हम लोग लद्दाख से आए हैं। लद्दाख बुद्धिस्ट एसोसिएशन और लद्दाख गुम्पा एसोसिएशन और माठो गुम्पा और माठो विलेज, हम लोग his holiness को इस समर में लद्दाख आने का न्योतन देने के लिए आया है। तो दलाई लामा ने, हम लोग बहुत खुश है, कहा कि इस समर में वो लद्दाख ज़रूर आएंगे। अच्छा जी। हाँ जी। तो और कुछ गुरुजी ने वार्तालाप और कुछ बात की? लद्दाख के लोगों को बहुत इच्छा है his holiness पर, तो वो बहुत खुश हैं लद्दाख आने के लिए, क्योंकि वो ऑलमोस्ट हर साल लद्दाख समर में आते हैं, तो ये एक रूटीन जैसा बन गया है और लद्दाख के लोग एक्सपेक्ट करते हैं कि दलाई लामा हर साल लद्दाख में आए। तो लद्दाख के लोग ये खबर सुनकर बहुत खुश होंगे। ངའི་མིང་ལ་འཕྲིན་ལས་ཆོས་གསལ་ཞུ་གི་ཡོད། ལགས་སོ། ང་ཚོ་དེ་ལ་དྭགས་ནང་ཚོགས་བྱས་ལ་དྭགས་དགོན་ཚོགས་དེ་ག་ནང་བཞིན་གྱི་ལ་དྭགས་མང་སྤྲོ་དགོན་པ་གསུམ་གྱི་དེ་ནས་ལས་འགན་ལས་སྣེ་རྣམ་པ་དེ་བཅར་ཡིན། གཙོ་བོ་དེ་དེ་ནས་ད་ལོ་དབྱར་ཁ་ལ་གོང་ས་མཆོག་ལ་དྭགས་སུ་དེ་ནས་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་དང་། ཞོར་དུ་དེ་ནས་ལ་དྭགས་དབྱར་ཆོས་ཆེན་མོ་ལ་ནས་ཅིག་ཚོགས་ནས་ལོ་10་འགྲོ་གི་ཡོད་རེད། དེ་ནས་ད་ལོ་དེ་ནས་ལ་དྭགས་མང་སྤྲོ་རུ་དེ་ནས་ཚོགས་ཡ་དང་། དེ་ནས་དེའི་ཚོགས་མགོན་དུ་མགོན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་གནང་རོགས་བྱས་ནས་ང་ཚོ་ཡང་ནས་ཡང་གསོལ་བ་བཏབ་པ་དེ་མཇལ་ཡིན། ད་འདི་གནད་འགག་དཔེ་ཆེན་མོ་རེད་ཤག་དམིགས་བསལ་དུ་དེང་སང་གི་གཞོན་སྐྱེས་འདི་ཚོ་ལ་ནང་ཆོས་ཀྱི་ཐོག་ལ་གོ་རྟོགས་སླེབས་ཡ་དང་། དེ་ནས་འདི་མ་ཡིན་པ་ད་ལ་དྭགས་ལུང་པ་འདི་ནང་ལ་ཆོས་ལུགས་མང་པོ་ཅིག་དེ་ནས་ཡོད་རེད། དེ་འདྲ་སོང་ཙང་ཕན་ཚུན་དེ་ནས་མཐུན་འབྲེལ་ཡོང་ཡ་ཆེད་དུ་དེ་ནས་གོང་ས་མཆོག་ཕེབས་དགོས་དེ་དཔེ་གནད་འགག་ཆེན་མོ་རེད་ཞུ། སྤྱིར་བཏང་དེ་ནས་གོང་ས་མཆོག་ལོ་རྟག་པར་ཕེབས་ནས་ལ་དྭགས་ལུང་པ་དཔེ་འགྱུར་བ་ཤུགས་ཆེན་མོ་ཅིག་ཐེབས་ཡོད་རེད། ཡིན་ནའང་དེ་ང་ཚོ་ཡང་བསྐྱར་ཡང་ནས་ཡང་དེ་ཕེབས་རོགས་བྱེད་ད་ནས་ག་དུས་ཡིན་ནའང་དེ་གསོལ་བ་ཅིག་འདེབས་བསྡད་ཡོད། སོ་བཀའ་དྲིན་ཆེ། དུས་ཚོད་གནང་བ་དེ་ལ། ལགས་སོ།